འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། དགའ་དགའ་ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ཟླ་བ་རེད་ར། ཨ་ནི་དེ་སང་དེ་རིང་གཟའ་ཟླ་བ་ར། ཉིན་གུང་ཞོགས་ཀས་ནས་ཉིན་གུང་བར་དུ་སློབ་གྲྭ་ར། ཨ་ནི་ཉིན་གུང་རྒྱབ་སློབ་གྲྭ་ཡོད་མ་རེད། ཨ་ནི་དེ་རིང་སྔོན་བྱས་ན་ད་ནམ་རྒྱུན་ཡིན་ན་འོ་འདྲ་འདྲ་འགྲོ་རེད། དེ་རིང་ཁོང་ཚོ་ཕྱི་ལོགས་ཁྲིད་འགྲོ་ར། ཨ་ནི་ད་གིན་ཆུ་ཚོད་2་ཆུ་ཚོད་3་པ་ལ་དེར་སླེབས་ས། བྷས་སི་ཊོབ་ལེན་ག་ཤོག་ལབ་ས། ང་པ་ང་དེ་ག་ང་གཉིས་བྷས་སི་ཊོབ་ལེན་ག་འགྲོ་ཡིན། ད་ནང་ཚུར་ལེན་ཡིན་ར། ལེན་ནས་ཅ་ལག་ཚོ་སྟོད་པའི་ཚང་མ་བཞག་དུག་ལོག་ཚོ་བརྗེས། ཁ་ཆེ་ཁོ་ཉི་མ་ཉིན་ག་ཕྱི་ལོགས་འགྲོ་ར། དུག་ལོག་ཚང་མ་ཚོགས་ཚོགས་ར། དུག་ལོག་ཚོ་བརྗེ་པོ་རྒྱག་ཨ་ནི་ད་ང་ཚོ་ག་ག་ཡིན་ལབ་ན། ཉིན་ཅིག་ག་ག་དེ་རིང་གུང་སེང་ར། ཨ་ནི་ཕྱི་ལོགས་དགོང་དག་ཁ་ལག་ཕྱི་ལོགས་ཟ་ག་འགྲོ་དགོས་ལབ་ས། ཨ་ནི་སྙིང་རྗེ་ཉི་མ་རྟག་པར་ནང་ཟ་དེ་ར་ཉོབ་པོ་ཉོབ་པོ་འདུག་ལབ་ས། འོན་ཀྱང་ཕྱི་ལོགས་ཅིག་ཌི་ནར་ཌེཊ་འགྲོ་ལབ་ས། ཨ་ནི་ངས་ཨོ་ཁེ་ལབ་པ། ཨ་ནི་མགྱོགས་མགྱོགས་གྲ་སྒྲིག་བྱེད་ཕྱིན་ར། ད་ག་ང་ཚོ་དེ་རིང་འགྲོ་ཡ་ཡིན། དེ་སང་ད་ག་ཁོ་ཉི་བ་ལ་སྒུག་བསྡད་རེད། ང་གྲ་སྒྲིག་བྱེད་དུག་ལོག་གྱོན་ཚང་མ་བྱེད་ད་ང་འགྲོ་ཡ་ཡིན། དེ་དེ་དེ་ཤི་ང་དགོན་ཁ་ཅིག་ད་འཁྲུག་པ་རྒྱག་དེ་ཤི་དེ་གཉིས་དེ་གཉིས་ཨ་མ་མེད་ར་འཁྲུག་པ་ཡེ་རྒྱག་དེ་ཁ་ཅིག་དེ་སང་ཨ་ཕ་ཨ་ཕ་ཁ་ཅིག་ང་མཐོང་ས་ར། ཨ་ཕ་བཀག་སྡོམ་འདི་ཡུས། བཀག་སྡོམ་ག་འདི། བཀག་སྡོམ་འདི་ག། ཨ་ཡ་ཡ། ང་རྐང་ཚོར་ཡིན་མི་ད་ང་། ཁིས་ལབ་ད། ང་མ་ང་རྐང་ཚོར་ཡིན་ད་ང། པ་འདི་མ་ཆི། པ་མཉམ་དུ་ཁྲོས་ཏེ་འཁྲུག་པ་ཤོར་སེ། གདོང་གི་ད། ཨ་ཕའི་གདོང་གི་དེ་ཨ་ཕ་ཁ་ཅིག་སྣེ་བཅུ་བཏང་གི་དེ། གདོང་གི། གདོང་གི། སྣེ་བཅུ་བཏང་གི། རྐང་ཚོར་ནི་གདོང་གི་མེད་ང་འདུག་ཡ་ད། མ་སེམས་པ་ན་ལ། ཨེ་པལ་ཧར་དེ་ད་དེ་ཨེ་པལ་ཧར་དེ། པེ་ལེ་པེ་ལེ་ཆེ་ཊྲའི་ཅིག་ད་པེ། ཉབ་ཆུ་བཏང་དེ། ཉབ་ཆུ་བཏང་གི་འདུག་སྙིང་རྗེ་སེམས་སྐྱོ་དོ་ངུ་ཡི། མི་ཚེ། མི་ཚེ། ཀོ་འདི་ཚེ་རིང་གོ། ང་མེད། ཁོ་གཉིས་བར་ལ་བར་དུ་འཁྲུག་པ་རྒྱག་དེ་ཞིག་གཉིས། མ་ལེ་ར་ཡག་པོ་བྱུང་སོང་། ཡ་མ་ལེ་ནས་ཡག་པོ་བྱུང་སོང་། ཡ་ཡ་ད་འགྲིག་རུང་། ང་མ་ལེ་ར་ཁོ་རང་གཉིས་འཁྲུག་པ་རྒྱག་དེ་ཧྲ་བོ་སོང་། དེ་གཉིས་ཡ་ཚོད་ཚོད་གཅིག་པའི་འཆམ་པོ་ཅིག་འདིང་མར་གྱི་འཁྲུག་པ་རྒྱག་ཡ། དེ་ཟ་མ། སེམས་སྐྱོ་མདོག་ལ་མ། ཚང་མ་གྲ་སྒྲིག་བྱས། ཨ་ནི་ང་ཚོ་དགོང་དག་ཁ་ལག་ཟ་ག་འགྲོ་དུས་ཡོད། ཨ་ནི་ག་ག་ག་བ་ཁྲིད་ཡིན་ཧ་གོ་མ་སོང་། ག་ག་ཁོ་རང་གཅིག་ལ་ཁྲིད་ཡིན་ལ། Mother's Day special guest. ད་ཁོ་ཞི་མ་ད་འདི་ཚོགས་ས་ར་པ། Mother Day late late. Mother Day གི་ཁྲིད་ར་ནི། Always late ར་པ། ཁྲིད་ར། ཁ་མེད་སྙིང་རྗེ་ཁ་ཚིག་འདི། ཨོ། ག་ག་གི་ག་ས། Surprise, surprise. Mother's Day treat རེད་ལ་ས། ང་ལ་ནི་ཁྱེད་ལ་མ་སེ་ལ་ས་ད་གི་ཉིན་དགོང་དག་ཁ་ལག་ཟ་ང་ཚོ་ཕྱི་ལོགས་འགྲོ་དགོས་ལ་ས། ངས་ཨོ་ཁེ་ཁེ་མ་འགྲོ་དགོས་ལབ་པ་ཁ་སྙིང་རྗེ། ང་ཉི་མ་རྟག་པར་ལས་ཀ་འགྲོ་དགོས་རེད། ཡང་ཁོ་རང་གུང་སེང་སྐབས་སུ་མཚམས་མཚམས་ཕྱི་ལོགས་འགྲོ་འགྲོ་ང་འཁྲུག་རྒྱུ་ར་ཡང་ང་ཚོ་འགྲོ། ཡང་ང་ཚོ་བསྡད་བསྡད་འོ་ར་ང་ཚོ་འདི་བསམ་གི་ད་ཨ་ཚེ་གུང་སེང་དེ་ནང་ལ་མ་ལྷོད་ལྷོད་ཅིག་བསྡད་མ་བསྡད་བསམ་གི་ད་ཡ། ཡང་ལས་ཀ་འགྲོ་མཁན་ཚོ་ཡང་སྙིང་རྗེ་ནང་ལ་བསྡད་ན་དུས་ཚོད་འཕྲོ་བརླག་འགྲོ་མཐོང་དགོས་ས་ར་ཕྱི་ལོགས་འགྲོ་དགོས་ད་ཡ། སི་དེ་ཅི་ནས་སོ་ག་ག་གི་ད་གཅིག་ལ་ཁྲིད་ཧ་གོ་མ་སོང་། ད་ད་ལྟ་ཤི་ནི་ལ་སྟ་གོ་Mother's Day ག་ཅིག་འདི་རེད་ལ་ཡ་དེ། ད་ངས་ང་ཧ་གོ་མེད་ད་ཡ། ད་ངས་ནི་ཁོ་གི་ཁ་ལག་ཟ་ག་འགྲོ་གཅིག་པུ་ལ་ས་ཡ། So anyways གང་ཅི་ད་ད་ལྟ་ང་ཚོ་ལམ་ཁ་འགྲོ་བསྡད་ཡོད། དེ་སང་རྒྱབ་ལོ་ད་དེ་སང་ཏིས་དཀའ་ལས་ཁག་བསྡད་ཡོད་རེད་དེ་རིང་ར་མ་མ། དཀའ་ལས་ཁག་མ་ཟད། ཨ་ཕ་རླུང་ལངས་ཟད། ཨ་ཕ་ཁོ་གཉིས་ད་གིན་འཁྲུག་པ་རྒྱག་ས། འོན་ཏེ་ཞིག་ན་ཁོ་ཨ་ཕ་རླུང་ཟ་བསྡད་ཡོད་རེད་ཡ་ད། So yeah ད་འགྲོ་བསྡད་ཡོད། ཨ་ཕ་ག་བར་འགྲོ་ཅིག་ལ་ད། Surprise མ་ལི་སྟེང་ནས། Surprise རེད་ལ་ས། I don't know what's the surprise but. ཡ་ཁ་ལག་ཟ་ག་ད་ལ་ཚ་ཡིན་པ་ཡ། ཡང་ང་སི་པེ་ཤལ་འགྲོ་བྱོས་སོང་ཟེར་དགའ་སྟ་ཞིག་མི་འདུག་ཨ་ཙི་ཙི་མ་ཙི་རྙེད་ཙ་ཡིན་འདུག་ད་གང་ཅི་ང་ཚོ་ཁ་ལག་ཟ་ག་འགྲོ་བསྡད་ཡོད་ར། ད་གལ་ཆེ་ཤོས་དེ་ཨུ་ལ་ལ། What's that? What's with this? སྙིང་རྗེ་ཁྲ་ཅིག་ལྟ་དང་ལོ། འདི་ཡག་པོ་རེད་ལག་ག་ལ། ལག་ག་ལ་དཔེ་ཡག་པོ་བྲིས་ཤག་འདི་རི་མོ། ལག་ག་ལ་ཡག་པོ་ལྟ་ལ་གོར་ད། དེ་སང་ཁྱོད་འདྲ་བྲིས་ཤིང་གི། ཨ་ལེ། ད་དེ་ནས་མར་གཅིག་འདུག་ར་ཟ་ཁང་། ཟ་ཁང་དེ་ནས་མར་སྐར་མ་གཅིག་འདུག་སྐར་མ་གཅིག་འོ་གཅིག་ཡོད་ར། འོ་ནི་འདི་ལ་ཡག་ག་དེ་རེད། སྐར་མ་གཅིག་འགྲོ་འགྲོ་ནས་མར་ལྟ་ནས་འགྲོ་འགྲོ། Turn right. अगर इंडिया, अपने इंडिया। नहीं, क्या कर, क्या कर, अपने इंडिया। हाँ। Sarojini Market ལ་སླེབས་རྒྱུ་རེད། དེ་ཟེར་50% རེད། 50% off རེད་ཤག་ནང་ལོགས་ལས་ཀ་བྱེད་མཁན་རྒྱ་གར་མང་དྲགས་འདུག་འགྲོ། ལས་ཀ་ཕེ་ཀ་ཚང་མ་འདུག་དེ་ལ་དེ་ལ་དེ་ལ་ཟ་ཁང་མིང་དེ་ཟ་ཁང་། Restaurant Namaste Himalayan. ད་ཡ་ག་ག་ང་ལ་མ་དེ་སྟེ་དེ་ཁྲིད་དེ། ཧང་མོ་ཁ་ལག་ཊ་རའི་བྱེད་སོང་ག་ནས་ཧང་མོ་ཐག་ནང་ལ། ཟ་ཁང་སླེབས་དང་གཅིག་པ་ཡིན། དེ་ལ་Namaste Himalaya. ཨ་ནི་ང་དེ་དེ་མ་ལས་ཡིན་པ། ཁྱེད་ལ་ཚལ་ཞིམ་དུ་ཁོ་དུ་ཕེ་རེཤ་ཕེ་རེཤ་ཚལ་ཞིམ་ཡོང་འགྲོ། ཁོ་དུ། ད་སྒོར་མོ་13་ཤ་ཀི་ལོ་ལ། ཁོང་ཡང་ཆེན་པོ་དང་པ་པ་ཡ། ཀི་ལོ། དེ་ལ་སྒོར་མོ་7། པ་པ་ཡ་སྒོར་མོ་7། རྒྱ་གར་དང་གཞིས་ཆགས་ཡོད་མཁན་ཚོ་པ་པ་ཡ་མང་བསམ་ཞིག་ལས་སྡེ་བ་ལེན་ན་དེ་པ་པ་ཡ་སྒོར་མོ་7་ལ་དེ། མ་ལ། དེ་དེ་བ་དེ་ཡ་བཙོང་དེ་ཡ་ལྗང་གོ་ཕེ་རེཤ་ཕེ་རེཤ་དུ་གཅིག་དང་ནི་གི་སྟུ་གཅིག་ཉོ་བཙོང་ཉོ། སེང་མོ་མོ་ཟ། ག་རེ། Sweet potato གོ་ལ་སྐོ། འདི་ཟ་ཡ་མི་འདི་ཞིམ་པོ་རང་། ཞོག་ཁོག་མོ་མངར་མོ། ཡ། བཙོང་ཡོད། བཙོང་ཕེ་རེཤ་ཕེ་རེཤ་དེ། ཁོ་ལོ་མ་ཞིག་ལོ་མ་ཡ་ཡ། ཕེ་རེཤ་ཕེ་རེཤ་ཏག་ཏག་ཨའུ། ང་གཅིག་ལ། འདི་ཚོང་ཁང་དེ་ལ་ཡ། ཡ་ཆུང་ཆུང་ཡིན་ན་གོང་ཆེན་པོ་རེད། ཆེན་པོ་ཡིན་ན་གོང་ཆུང་ཆུང་རེད། གོང་ཆུང་ཆུང་རེད། ཨ་ལེ་ཡ་ཡ། ད་དེ་ལུ་ད། ད་ག་བ་དེ་ལུ་ད། རེད་ཤག་འདུག་ཀེམ་ར་ལ་ང་ཅེ་མཐོང་མ་ཟེར་རིང་། ང་ཚོ་ཡ་ང་ཚོ་དེ་འདྲ་ཁ་ལག་ཟ་ག་འགྲོ་ཡ་ལ་ཏིས་ལྔ་ཆ་ཤ་ཡ། ང་ཚོ་ཕའི་ཁ་ལག་ཟ་ས་དེ་ལ་འགྲོ་ཡིན་པ་ད་ག་ལ། ཏིས་ཅིག་སླེབས་འོ་ལེ། ད་ལྟ་དེ་ཏིས་ཚོང་ཁང་ནང་ཅ་ལག་འགྲོ་ཉོས། དེ་ནས་ང་ཚོ་ཕ་ཁ་ལག་ཟ་ག་འགྲོ་ཡིན། ད་ལྟ་གྲོགས་པོ་ཡི་སྟོབས་ན་ད། རྒྱ་གར་ཚོང་། རྒྱ་གར་ཚོང་མ་ད་ཚོང་བ་འགྲོ། ཁ་ཚོང་བ་ཞིག་ཡིན་གྱི་རྒྱ་གར་ཅ་ལག་ཚང་མ། པ་ཀི་སི་ཐན་རེད། པ་ཀི་སི་ཐན་ཡོད། ཆུ་ཆ་ག་ཤེས་ལྟ་གོ་དང་པོ་ཕ་གི། Namaste Himalaya ལ་ཡོད། ཁ་ལག་ཞིམ་པོ་ཁོ་འདུག་ད་ད། Oh my god. ངའི་མིག་དེ་ལ་འགྲོ་འདུག་སྟེ་དེ་ལ། དེ་ལ་དེ་ལ་ཆོ་ལུ་མོ་འགྲོ་འདུག་ངས་ཁ་ལག་ཞིམ་པོ་ཁ་ཁྲལ་འདུག་ནང་སི་ར་སེལ་འདུག So guys, ད་ག་ག་ང་ལ་དེ་ཁ་ལག་ཟ་ཁྲིད་སོ། ཁོ་ས་ཁ་ཅིག་འགྲོ་གོ་འགྲོ་གོ་ལ་དེ་ཡིན་ཅི། སེམས་འདི་འདུག་དེ་ལ་མེ་མེ། ཡིན་ཅི་མི་འདུག་ཁོ་རང་སྦྱིན་བདག་རེད་ཤག་སྦྱིན་བདག་ལ་བཀྲ་ཤིས་བདེ་ལེགས། སྦྱིན་བདག་ང་ཚོ་ངོ་ཤེས་ཀྱི་འདུག་ད། ཡ། ཡ། ང་ཁྱེད་མཐོང་མྱོང་འདུག་ད། ཡིན་ན་ང་དྲན་གྱི་མི་འདུག་ག་འདྲ་ཁྱོད་ང་ག་འདྲ་འོ་བས། ག་འདི་ལོ་ཚང་ནི་ནི་རེད་འགྲོ་ལ་འདི་ད། ཧ། ཡ་ཨ་ནི་ཁྱེད་རང་ཤ་ཕོ་སེ། ཁོ་ང་རོགས་པ་བྱེད་རྒྱུར་ཟེར་དེ་ཤེས་ཀྱི་བ། ཨ་ནི་ཁོ་དེ་ང་སྙིང་རྗེ། མང་པོ་ཚ་ས། སྙིང་རྗེ་ང་དང་པོ་དང་པོ་ལས་དེ་ཊེན་ཊི་ཀེཊ་བཏོན་ནས་དེ་ཅི་ལ་ཟེར། ཊེན་ཊི་ཀེཊ་བཏོན་བཏང་ཡིན་ལ་སྙིང་རྗེ། ང་དྲན་གྱི་ཧོར་མི་འདུག་ག་ཅི་སོང་། ཡག་པོ་བྱུང་ཤག་ཡག་པོ་བྱུང་ཤག་ད། ཐུགས་རྗེ་གནང་། ཁྱེད་རང་ཚོ་ཐུགས་རྗེ་གནང་དངོས་གནས། ཨ་ཡ་ཡ་ང་། ཡིན་ད་ཡིན། ང་ཚོ་ཕར་ཚུར་སཔོར་ཊི་མ་བྱས་སུ་བྱེད་ད་མ་རེད། ར་ཧང་། ཉིན་གུང་ཆུ་ཚོད་12་ནས་དང་པོ་ཕྱེད་ཀ་བར་དུ་ལའིན་རེད་ད། ཨ་རེད་བུ་ཧྥེ། ཨིན་ཇི་ཡང་། མོག་མོག་བུ་ཧྥེ། མ་ད་ཨ་ནི་ག་རེ་ཊེག་ཨ་ཝེ་རེད། ཁ་ཅིག་བསྡད་ས་ཞེ་དྲག་མི་འདུག་ཨ་ནི། མི་རྒས། ཡ་ཏིས། ཁ་ལག་ད་ཞིམ་མདོག་ཁ་པོ་འདུག་ཞིག་འདུག་པར་འདུག་ཨ་མ་མ་མ། ད་ག་འདྲས་རང་མ་ཟ་ད་ཟ་ནི་རང་ངོ་ནི་རི་བིའུ་བྲིས་ད་ཡ་ངས་ཡ། ཨ་ཡ་ཡ་ངས་ཟ་བསྡད་བཞག་ཝེ་ཁོ་ག་རོགས་པ་བྱེད་ལས་ཉི་མ་ཡི་ཤི་དགེ་བ། སྙིང་རྗེ། ཊེན་ཊི་ཀེཊ་གཏོར་བྱས་ནས་བཏང་ཡིན་ལ་སྙིང་རྗེ། ང་དྲན་གྱི་མི་འདུག་དགུ་བཅུ་གསུམ་པ་གི། སྙིང་རྗེ། So sweet. ཨ་ཇི་འདི་ལ་ཇ་རྒྱག་ས་ད་ཇ་ཞིམ་པོ་ཞིམ་པོ་ཅིག་ད་ཆེ་ནང་། ཉི་མ་ཉི་མ་རྟག་པར་སྒོ་ཕྱེ་ཡོད་ར། ཊའི་མིང་། གཟའ་ཉི་མ་སྒོ་རྒྱག་གི། ཨ་ཧ། ཞོགས་ཆུ་ཚོད་11་ནས་དགོང་དག་ཆུ་ཚོད་11། ཝའོ། ཆུ་ཚོད་11། ཁྱེད་གཅིག་པུ་རེད་ནི་ལས་ཀ་བྱེད་མཁན། ཨོ་ཝའོ། ཁོ་རང་གཅིག་པུ། ཆུ་ཚོད་11་ནས་2་པ་བར་དུ། གཅིག་ད་རོ་རོ། ཨ་གོ་གཅིག་ད་ཡ་ཡ། མི་རྟག་ལ་ཡང་ར་ར། འཚང་ཁ་ཚ་བོ་ཆེ་ར། དགོང་དག་ཨ་ནི་ཡང་གནས་སྟངས་དེ་ཡག་པོ་སླེབས། རེད། ཚར་ཚར། དགོང་དག་ནི་སྐར་མ་19་ན་སྒུག་དང་། འགྲིག་ཤག་འགྲིག་ཤག་ཡག་པོ་འདུག་ཡག་པོ་འདུག་དངོས་གནས། བསྔགས་བརྗོད་ཡོད། བསྔགས་བརྗོད་ཡོད་ད། ད་ཕེབས་རོགས་གནང་། ད་བོད་པ་མང་པོ་ད་ཕེབས་ཀྱི་ཡོད་རེད་འདུག་དེ་ལ་ཡོད། བོད་པ་མང་པོ་ཅིག་སླེབས་ཀྱི་ཡོད་རེད་ལས། ད་ང་རང་ཚོ་སྙིང་རྗེ། ང་རང་ཚོ་དང་པོ་ཆགས་བསྡད་ཡོད། ཡིན་ནའི་ད་རུང་ད་ང་ཚོ་གི་བི་ཌིའོ་བརྒྱུད་ནས་ཡང་ཧ་གོ་ནས་དེ་འདྲའི་ཛུ་རིག་ཨེ་ཡོད་ལ་ཡང་ཟ་འདོད་ཡོད་ན་ཡང་དེ་ལ་སླེབས་ན་འགྲིག་གི་ཡོད་རེད། དེ་ཡག་པོ་འདུག་མེ་ནུ་ཚོ། ཡ། ཡ། ཚང་མ་འདུག་ད་མེ་ནུ་གང་ཚ་འདུག་ནེ་པཱལ་ག་ཅིག་ཁ་ལག་ཚང་མ་འདུག་དེ་ཐ་ལི་ཞིམ་མདོག་འདུག་ད་ཐ་ལི། ཡ། ཐ་ལི་ཞིམ་མདོག་འདུག་ཐ་ལི། སྙིང་རྗེ། ཨ་ལས་སྙིང་རྗེ། ཨ་ཧ། ང་ཚོ་ཡ་ཇོལ་མོ་མོ་ར། ཇོལ་མོ་མོ་ཞིག་ཐ་ལིང་ཅིག་ར། ཁ་ཚ་མོ་ཞིག་ར་ཡ་རེད་ར། ཁ་ཚ་བོ་མེད་ཀྱོ། ཇོལ་མོ་མོ་ཟེར་མ་ང་། ཇོལ་མོ་མོ་གཉིས། ཇོལ་མོ་མོ་གཉིས། ཡ། ཞིམ་མདོག་ཁ་བྲལ། ཇོལ་མོ་མོ་ད་མིག་སྐོར་འདིར་བསྡད་དེ་ཡ། སོ་གའི་སི་ད་ང་ཚོ་འདི་ཟ་ཁང་ལ་སླེབས་ཡོད། དེ་རིང་ཇོལ་མོ་མོ་ཟ་ཡ་ང་ཡོད། ཁ་སྐྱོ་འདུག་སོ་དེ་ལ་ཐ་ལི་ཡ་ཡོད་ཡག་པོ་ཡོད་རེད་ལ། མང་ཆེ་ག་ཡ་ཐུག་སོང་། མང་ཆེ་གི་ཐ་ལི་མང་པོ་ཟ་གི་རེད་ལ་སི་ཡ། སོ་ཡ། ཨ་ནི་མང་སི་ཕེ་རོ་ཆི་ཛུ་རིག་ཧོབ་བྷ་ནོབ་ཀྱི་འགྲམ་ཁོ་རང་རེད་ཤག་དེ་ན་མ་སྟེ་ཧི་མ་ལ་ཡ་རེད་ཤག་མིན་བལ་ཡུལ་དང་བོད་པ་ཁ་ཅིག་མེ་མི་གཉིས་ཀ་འདུག་ཁ་ལ་ཡ། སོ་ཊེ་སི་ཊི་བྱེད་ངེད་ཀྱི་རི་བིའུ་བལྟས་གོ་ལ། ངོ་ཤེས་མ་ད་དེ་ན་དེ། ཡ། ཞིག་ན་ཡང་ང་ཚོ་གྲོགས་པོ་རྙིང་པར་ད། དུ་སྙིང་རྗེ། ཆ་ཅི་གཏོང་གོ། ཆ་ཞིག་ན། ནུ་ཌལ་མེད་པུ་ལེ་བྱས། ནས་ཇོལ། ཨོ་ཌར་ལེན་དེ་སྦྱིན་བདག་རེད། གླང་ཤ་རང་ར་ཇོལ་ཡང་། ཉུང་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 སྤྲོད་བྱས། ལྟ་བ་ར་ཇེ་ལ་ཞིམ་པོ། ཡ། དུམ་བདེ་བོ་འདུག་འདི་དངོས་གནས་རེད་འདུག་ད། ཡ། རྫུན་མ་རེད། དངོས་གནས་རེད། ཧང་མི་འདུག་དངོས་གནས་རེད། ཨ་མ་རྫུན་མ་གང་། སྙིང་རྗེ་མོ་ད། ཨ་ཕ་ཆ་ཞིག་ཤ་མངར་མོ། ནང་ཡོད་མ་རེད། ག་ནས་ཡོད། སྐད་ཆ་སྐད་ཆ། ཁྱོད་དེ། ཁྱོད་ཀྱིས་ཁ་སང་མ་མ་ལ་དགེ་ཆེན་སྤྲད་ཡིན་པ། དེ་ཐང་ལ་ཨེ་འདྲ་བ་ཆགས་འདུག་བ། མེ་ཏོག་དེ་བཟོ་ཚར་རེད། ཡིན་ཡང་མེ་ཏོག་ཤི་ཚར་བ། ལོ་མ་གཅིག་པོ་རེད། ཨ་ཕ་གི་ཆུ་བླུགས་དོ་ཙམ་ཙམ། མེ་ཏོག་སྐོར་ལ་ཤི་ཤི། ཁ་ལ་ཤི་དེ་ཤི། པ་བ་དང་བུ་གཉིས་ཀ་མེ་ནུ་ལ་ལྟ་དེ། ཨ་ཚ་ཚ། ཨ་ཚ་ཚ་ཚ། ཨུ་ཐུག་སུ་དེ་ངའི་ལོ་ག་དེ་ཕྱི་ནང་ངས་ཏིས་ཏིས་གཏོར་གྱི་ཡོད། ཡ་ཡ། ཤིང་ཏོག་ཁ་ཆ་ཡ། Looks so good. ཐུགས་རྗེ་གནང་། ཨ་མ། ཤིང་ཏོག་རེད། ཅན་ཆ་ཆ་ཀོ་འདི་ཟས་པས། ཤིང་ཏོག་འདི་ལ། ཏིས་ཀོ། ཏིས་ཀོ། བྱམས་པ་བྱས་ཤོག་ལུས། ཟས་ཅིག་ང་ཚོ་ནེ་པཱལ་འགྲོ་མི་འགྲོ་མང་པོ་ཏིས་ཀོ་ཕ་མ་ཅིག་ཨོ་འདི་འདྲ། དུ་ཅུམ་དེ། སི་ཀིལ་མང་པོ་སྟོན་གྱི་འདུག་ནེ་པཱལ་འགྲོ་ར་ཀུན་ཚོ་ཇོལ་མོ་ཤི་མ་ཟ་ཡིན་པ། ཝའོ། ཨ་མ་ཞིམ་པོ་རེད། ཝའོ། ཞིམ་པོ་རེད། ཅིག་བུ་ལ། Oh my god. ཙི་མ་ན། ད་ག་ག་མོ་མོ་ཊ་རའི་བྱས་རེད། ཡ། མ། མ་ས་ནི་ཁྱེད་རང་ཙི་མ་ས་ནི་ཁྱེད་རང་ཙི་རང་། ད་ལ་ད། ཞིམ་པོ་ད། མ་ཅན་ཕོལ་བི་ཟེར་ཏེ། ད་ང་ཟེར་ད། འགྲོ་མོ་མོ། ནོར་མལ་མོ་ནང་ནང་ཟེར་གི་བ། དངོས་གནས་འདུག་ཨེ་ཞིམ་པོ། ང་ནི་ཞིམ་པོ་མི་འདུག་ཁྱེད་ཟ་ཡ་མ་ར་དེ་སྤུ་གུ་ཟ་ཡ་མ་ར། ཁྱེད་རང་ང་ཅི་ཁ་ལག་ལི་རྒྱུ་ར་ད་ལོ་ཨ་མ། རེད་ཞིམ་པོ་འདུག་ཞིམ་པོ། ཁ་ལག་གཉིས་པ་གནང་གོ། So guys, ད་ཤ་མེད་ཅིག་ཊྲའི་བྱེད་ཡིན། ཤ་མེད་ཞིམ་པོ་འདུག་ཤ་ཡོད་བྱེད་ཟེར་ད་ཤ་མེད་བྱེད། ཤ་མེད་དེ་མར་ད། ཡང་འོ་དེ་ཤ་མེད་བྱེད། ཤ་མེད་ཅིག་ཊྲའི་བྱེད་ཡིན། ཤ་མེད also looks good. ཨིན་ཇི་ཚོ་ཤ་མེད་དངོས་གནས་དགའ་ས་རེད་འོ། ཤ་མེད་ཞིམ་པོ་འདུག་དེ་ལ་ར་ཨིན་ཇི་ཚོ་ཟ་མང་པོ་སླེབས་འོ་ར། ཤ་མེད་མང་པོ་དགའ་བོ་བྱེད་ཀྱི་རེད་ལ། ཆོལ་མོ་མོ་ཡ། དཔེ་ཞིམ་པོ་འདུག་དངོས་གནས་འདུག་པུ་རུ་ཤ། ཁུ་ཆུ་ན། Wow. ཅོ་མིན་ཏེ་སང་ཞིག་བུ་ཁྲོ་ཏོ་དེ་རིང་ཆེ། ཁྱོད་ག་འདི་ཟ་ན་ཟ་མ། གྲོད་ཁོག་ལྟོགས་སྙིང་རྗེ། ཁོ་ཅོ་མིན་ཟ་ཡི་ལ་ཟ། ལེ་མོན་འདུག་ལེ་མོན་གོ་ན་བཙིར་ནས་ཟ་ཡ་རེད་མ། ལང་ཙམ། མི་ཏོ་ཚ་མི་ཏོ་ཚ། ཨ་ཕ་ཡི་སྟོང་པ་ཟོས་ཏོ། ཤ་པ་རེ་ཟ་ཟ། ག་གི་སྟོང་པ་སྟོང་ཚོད་ཟོས་ཏོ་ཤ་ཤི་ན་ལ། གོ་མ་ཟ། ཐུག་གི་འགྲོ་ག་ག་རེ་གོ་ཅི། རེད་ད་ག་རེ། ཝ། ཐུག་གི་ལས་གི་ལ། དེང་སང་ཞིམ་པོ་ཞིམ་པོ། ཞིམ་པོ་ད་མ་ཚེ་རེད། དང་པོ་དེ་ད་ལྟ་ཚོགས་འགྲོ་དང་པོ་ཡིན་ན་ཞིམ་པོ་ཡོད་ས་རེད། ཞིམ་པོ་ད། ཞིམ་པོ་ད། How's the taste? ཞིམ་པོ་ད། ཨེ་འདྲ་རེད། ཆུ་ཆུ་ཡག་པོ་བཟོས་ད། ཆོ་མ་ནི་ཞིམ་པོ་ད། ཐུགས་རྗེ་གནང་། དེ་ཞིམ་པོ་ཅིག་ཞུ་བས། རི་བིའུ་ཅིག་ཚོ། ཞིམ་པོ་ད། It's out of 10 བ་ཟེར་རེད་10། Out of 50. 50? 50རེད་ལ། ཡག་པོ་ལ། 10 ན་ད་9ན་ད་10། 10 10 10 ལ་སོ། ཁོ་ཞིམ་པོ་མིན་ན་ཞིམ་མི་འདུག་ལ་ཡོད་ད་འདྲ་རེད་ཁོ་ར། ཇོ་མོ་ཞིམ་མི་ལ། དགའ་དགའ་མ་འདུག་སུབ་དེ་ཡ་དགའ་མ་སོང་། 10 out of 1. དེ་ད་རི་བིའུ་དངོས་གནས་ཁོ་ཅིག་རེད་ད་མྱངས་སོང་། ཅོ་མིན། དགའ་སེ། ཅོ་མིན་དགའ་སེ། དེ་ཟ་མོ། Yeah, very good, mom. སེ་སེ་སེ་ཀུ་ནི། ཨ་རེད། ང་ཚོ་ཇོར་མོག་མོག་ཟ་ཚར་ཡིན། ག་ག་ག་གཉིས་ཀ་དེ། སྟོང་རྒྱག་ཟོས་ཚར་ཡིན་ར། ཞིམ་པོ་ད། ཞིམ་པོ་འདུག་རེད་ཞིམ་པོ་འདུག་ཇོར་མོག་མོག་སྟོང་པ་སྟོང་རྒྱག་ཟོས་ཡིན། དེ་ཡང་ཤ་ཐ་ལི་མ་ཐོ་ལེ། ཐ་ལི་བུ་དེ་ཐ་ལི་ནེ་པཱལ་ཐ་ལི་བུ་དེ། ཇོར་མོག་མོག་ཟ་ཚར་ཞིམ་པོ་ཡོད་ཞིམ་པོ་ཟ། Few moments later. Nein, ich will nicht, ich will nicht, ich Kaffee. ངོ་ཅི་དེ་མིག་ཅིག་ཟ་བ་རེད། Kaffee. Nein, nicht Kaffee. Echt jetzt? Nein, aber ich will einfach. ཡོད་ཞིམ་པོ་རེད་དེ། ལགས་སོ་ད་གིན། ལགས་སོ་དེ། ཡོད་ཞིམ་པོ་རེད། ཏོ་རེ་ཡོད་ཞིམ་པོ། དེ་ཞིམ་པོ་རེད། དལ། འདི་ཞིམ་པོ་འདུག Nepalese. ད་ལེ་ཡོད་ཞིམ་པོ་ནི་བ་རང་། དེ་སང་ད་ཧང་སང་དགོས་སོ། ད་ག་ཐ་ལི་ག་ག་ཊྲའི་བྱས་ཤག་ག་ག། Oh my God. ང་ལ་རི་བོ་ཅི་ནི་ཐུག་ཅག་ཨ་རི་རི་ཏེ་སི་ཊི་བྱས་བྱུང་། འདི་ཚང་མ། ཞིམ་འདུག་ཨ། དཔེ་ཞིམ་འདུག་ཡ། དེང་སང་ཞིམ་པོ་འདུག A few moments later. Oh my God, ཡོད་ཡོད་ཟེར། གྲོད་ཁོག་ཏིག་པུ་རི་ཆ་སྐད་ཡིན་ཤི་རྒྱག་གྲོད་ཁོག་པར་བུས། ཤི་མ་ཤི་ཟེར། ཞིམ་དྲགས་བྱུང་། ཨ་མ་དཔེ་དཔེ་ཞིམ་པོ་བྱུང་། ཐུགས་རྗེ་ཆེ་དངོས་གནས། ཁ་ལག་དཔེ་ཞིམ་པོ་བྱུང་དངོས་གནས་དངོས་གནས། ཞིམ་མིན་ན་ད་ཞིམ་མི་འདུག་ལབ་ཡོད་ད་ངས། དཔེ་ཞིམ་པོ་བྱུང་། གྲོད་ཁོག་པིར་ཆ་ཏིག་པུ་རི་ཆ་ས། ཤི་མ་ས་ག་ག་ད་ཏི་ཀམ་པི་ལི་ཊི་བཏང་ཤེས་ཤེས། ཀམ་པི་ལི་ཊི་ཡིན་ན་ད་ཡ། ངས་བསམ་བློ་དེ་ལ་ག་ག་ཏིག་ལ་ཕ་ཕ་ཨ་མ་ཡ་རྒྱ་ཡ་ཞིམ་དང་། དེ་ང་ཚོ་ཆོར་མོ་མོ་ཟ་ཡི་ཅོག་ཟ་ཡི། མི་ཐོ་བ་ཡ། མི་ཐོ་མི་ཐོ། མི་ཐོ་མི་ཐོ། དཔེ་ཞིམ་པོ་བྱུང་། ད་ང་ཚོ་ཁ་ལག་ཟ་ཟ་ཟ། ཆར་པ་རྒྱག་འདུག་ཆར་པ་རྒྱག་འདུག་ཐུགས་རྗེ་ཆེ། ཆར་པ་རྒྱག་འདུག་ཤག་ང་ཚོ་འདྲ་ཡིན། ཁ་ལག་ཟ་ཟ་ཡིན། ཁ་ལག་དཔེ་ཞིམ་པོ་བྱུང་སོང་། སྦྱིན་བདག་སྐད་ཆ་བཤད་སྟངས་ཡག་དྲགས། ཚང་མ་ཊོབ་རེད་ཤག་དེ། ང་ཚོ་འདྲ་ཡིན། ཆར་པ་རྒྱག་འདུག་ཤག་ང་ཚོ་ཁ་ལག་ཟ་ཚར་ཡིན། དེ་ཟ་ཁང་རྒྱབ་ལོགས་འདུག་ཕ་གི་གོ་འདུག་ཕ་གི། དཔེ་ཞིམ་པོ་བྱུང་སོང་། ཨ་ནི་ཁ་ལག་ཡག་པོ་འདུག་ཁ་ལག་ད་ཁ་ལག་ཞིམ་འདུག་ཁ་ལག་ཁ་ལག་དངོས་གནས་ཞིམ་པོ་འདུག་ད་ཡང་ཁ་ལག་ཞིམ་མེད་ན་ཞིམ་མི་འདུག་ལབ་ཡིན་ར། ང་རི་བོའི་དངོས་གནས་བཀྲིས་ཡོད་ཡ། ཁ་ལག་ཡག་པོ་འདུག་དཔེ་ཡག་པོ་འདུག་ཆོར་མོ་མོ་ཨོང་རེད་ཤག་ཨ་ཐ་ལི་ཞིམ་དྲགས་འདུག་ར། དེང་སང་ག་རེ་ཟ་རེད། ཅོ་མེན་ཡིན། ཡ། ཅོ་མེན་ཟ་དེང་སང་ཡ། དཔེ་ཞིམ་པོ་བྱུང་སོང་། གང་བྱེད་ད་གྲོད་ཁོག་ཏིག་ཀུ་རི་ཆ་འགྲོ་དེ། So guys, now we are on the way. So guys, ད་ང་ཚོ་ཁ་ལག་དཔེ་ཞིམ་པོ་བྱུང་སོང་། ཨ་ནི་གོ་ད་ང་འདི་པུ་རུ་ཀཊ་བྱེད་དགོས་ཐུག་སོང་། ང་བེལ་གར་མི་འདུག་ཏི་ཏི་ལ་སྐད་རྒྱག་བསྡད་འདུག་ཡ་མོ་ཊ་འདི། So thank you so much, ག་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 ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་དཔེ་ཞིམ་པོ་བྱུང་སོང་། དངོས་གནས་ཁོ་རང་། Dinner to all, thank you so much. ཨ་ནི་ཡ། ད་ང་ཚོ་ཚང་མ་གྲོད་ཁོག་རྒྱག་རྩིས་བྱས། ད་ང་ཚོ་མར་ནང་ལོག་བསྡད་ཡོད། ཨ་ནི་ཡ། འོ་འདི་འདྲ་རེད། ཚང་མ་ལོ། བརྙན་ད་ག་རང་ལ་ང་མཚམས་བཞག་གི་ཡིན། ར། ཡ་ནང་འགྲོ་ཡ་དྲི་པ་ཅི་འགྲོ་རུ་ཡ་ཨེན་ཌིང་བྱས་ཡོད། So དེ་བཞིན་ནི it's better དེ་ལ་རང་སི་ཊོབ་བྱས་ན་ཡག་ས་རེད། So ད་ང་ཚོ་མ་ལ་ང་མ་འགྲོ་འདོད་ནི་ཚ་སོང་། ཚང་མ་ལོ། Please བྱུང་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཀོ་མེན་ཊི་མང་ཙམ་བྲིས་རོགས་གནང་། ཡ་ཨ་ནི་ཚང་མ་ལོ། རྗེས་མ་བརྙན་མཇལ་ཡོང་ར་ག་ག་ཡ། ཅིག་ལབ་ཡ་ཡོད། ཨ་ནི་ཁ་ལག་ཟ་གི་ཡོང་གི་ཡོད་ན་ཤོག་མ་རེད། ཁ་ལག་ཡོད་ཞིམ་མོ་ངོ་ནི་ཁོ་རང་། འདི་ང་ལ་མི་དེ་བྱིན་ན་དེ་ང་ངོ་ཤེས་མ་རོགས་པར་བྱ། ཡ་འཆམ་འདུག་ག་ག་ཧ་ངོ་ཤེས་ཀྱི་འདུག་ར། ཨ་ནི་མང་ཙམ་ཕེབས་རོགས་གྱིས་ར། ང་ཚོ་ཞིམ་མོ་འདུག་ང་ཚོ་ཕར་ཚུར་རྒྱབ་སྐྱོར་སོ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 ་ནང་ལོགས་དང་པོ་རྒྱབ་སྐྱོར་བྱེད་ན་ནི་ཡག་པོ་འདུག་ཨ། ཨ་ནི་ཚང་མ་ལོ་མང་ཙམ་ཕེབས་རོགས་གནང་། ཛུ་རིག་བྷན་ཧོབ་ལང་ཤི་ཏྲ་སི་རང་ལ་རེད་ཤག་དཔེ་ཡག་པོ་འདུག་ཁོ་རང་གི་ལབ་ཀྱི་འདུག་བོད་པ་མང་པོ་སླེབས་ཀྱི་ཡོད་ལབ་ཀྱི་འདུག་ཡིན་ཅེ་ལ་ས། བོད་པ་དཔེ་མང་པོ་སླེབས་ཀྱི་ཡོད་ལབ་སི། བོད་པ་ཚོ་དགའ་བོ་བྱེད་ཀྱི་རེད་ལབ་སི་ཡ། བོད་པ་མོ་ཨིན་ཇི་ཚོ་མང་པོ་སླེབས་ཀྱི་འདུག་ལབ་སི་ཡ། ཨ་ནི་འོ་འདི་བྱས་ནས་ཡག་པོ་དཔེ་རེད་ར་མ་རེད། ཨ་ནི་མང་ཙམ་ཕེབས་རོགས་གནང་། ཕེབས་མ་མྱོང་རྒྱུ་འདི་འདྲ་ཡིན་ན་ཕེབས་རོགས་གནང་ར། ཨ་ནི། ཡ་ད་ག་རང་ཡིན། ཚང་མ་ལོ་རྗེས་མ་བརྙན་མཇལ་ཡོང་། ཁོ་རང་ཐུག་ནས་དགའ་བོ་བྱུང་སོང་། ཁོ་རང་ག་ག་ངོ་ཤེས་ཀྱི་འདུག་ར། ག་ག་ཁོ་ཚོ་ཉི་མ་ཁ་ཕུཊ་བོལ་མཉམ་དུ་རྩེ་མྱོང་འགྲོ་བྱེད་ལ། ཁོ་རང་ཞུ་ཤེས་འདུག་ཡ་སྙིང་རྗེ། ཁོ་རང་ཚོ་ཚང་མ་འདྲ་རྒྱ་སྙིང་རྗེ་ཤ་ཚ་བོ་ཞིག་འདུག་ཨ་ནི་མ་ཟད་ང་ལ་ཡིན་ཡ། ཁོ་ད་ཁོ་ར་ཡ། ང་ཡི་ཐུག་སྐྱོ་འདྲ་རེད་ཤག་ཡ། So ཡ་ཐུགས་རྗེ་གནང་། ཁྱེད་རང་ལ་སྐར་མ་ར། སྐར་མ། སྐར་མ་ལ་ཐུགས་རྗེ་གནང་། ཨ་ནི་ཁོ་རང་ངའི་བི་ཌི་ཡོ་ལྟ་གི་ཡིན་ལབ་སི་ར། ཨ་ནི་ཁྱེད་རང་ལྟ་འདོད་ན་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཡ་ད་ག་རང་ཡིན། ཚང་མ་ལོ། རྗེས་མ་བརྙན་མཇལ་ཡོང་། ཚེ་རིང་དགའ་ཤོག་བཱའི། Wonanga, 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 Gaga family.